ངའི་ཌ་རའི་ཝར་དོ། ཚེ་མ་ཚེ། མ་མ། ག་རེ། བསྟན་འཛིན་ཅང་ག་ཡོད་མ་མ། བསྟན་འཛིན་ཅང་། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ། ཊི་ཤུ་དེ་ཉང་ཚིམ་གོ། ཊི་ཤུ་གོ། ག་རེ། ང་ཚོ་བྷ་རན་ཆི་ལ་འགྲོ་རེད། ཁྱེད་རང་ང་ཚོ་ག་འགྲོ་རེད། བྷ་རན་ཆི་ཨ་ནི་ག་ཟ་རེད། པེན་ཀེག། པེན་ཀེག་ཡིན་པོ་ག་རེ་འཐུང་རེད། ཁ་པུ་ཆི་ནོ། པེ་པེ་ཆི་ནོ། ཡེ། ཧ་ཕ། ཧ་ཕ། ད་ང་ཚོ་དེ་ཝི་ལམ་སི་ཊའུན་སླེབས་ས་དེ་ང་ཚོ་ཁེ་ཧྥེ་ཤོབ་དེ་ལ་རོ་ཡོད་དེ། དེ་སྐར་མ་གཅིག་འདུག་སྐར་མ་གཅིག་སྐར་མ་གཅིག་དེ་གི་ནང་ང་ཚོ་སླེབས་སོང་ཆེ། དེ་ཁང་པ་སྙིང་རྗེ་འདུག་ད། ཚེ་སྐར་མ་གང་དེ་དེ་ཕ་ཆེ་སུ་དེ་དེ། ཨ་སི། ཨ་ཤུ་ལ་ཞོགས་པ་བདེ་ལེགས་ལབ་ད། ཞོགས་པ་བདེ་ལེགས། སྙིང་རྗེ་ལ་གཉིད་ཚེ་ར། ང་ཚོའི་ཨ་ཤུ་བྱས། ང་ཚོའི་ཨ་ཞང་བྱས། ང་ཚོའི་ཨ་ནེ་བུ་མོ་བྱས། རྨོ་མོ་ཚེ་རིང་བྱས། བསྟན་འཛིན་ཆེན། ཨ་ཕ་ཀོ། ནེ་པ་ལ་ཨའི། ཨ་མ་ཀེ། སྙིང་རྗེ་ལ་དཀར་པོ་གཉིས་འདི། ཀྱུ་རེད་ཅག་ག་འདྲ་ཞིག་ཏོ། ཨོ་དེ་ཚོ་ཆེ་ད་དེ། བྲིས་རེད་ཤི། དེ་ཚོ་ཆེ་ཡང་ཁ་ཅིག་ཡ་ཞུ། ཁོ་ནོར་འཁྲུལ་དེ་ཞིག་ལབ་ཡ། ཨེ་ཅག་ང་ཚོ་ག་རེ་གསུང་ག་ལེ་རེད། བེ་བི་ཤི་ན། བཏུང་གི། བཏུང་དང་མ་བཏུང་དང་། དེ་ཅི་ཡ་བཏུང་མ་ཡ་བཏུང་། ཞིམ་པོ་དེ་ཞིག་ཡ་མི། ཡ་མི་ལ། ད་ཁོ་བེ་བི་ཆུ་ནས་ཐོག་རོགས་གཉིས་ཐང་ཤོག་ཝེ། དེ་ཨ་ཕ་ཁ་ཅིག་སྙིང་རྗེ་རེད། ཀོ་ཧྥེ་དེ། ཨ་མ། ཨོ་སྐད་ཅིག་ད་འདི་རེད། ཤ་དེ་ཤ་བོ་དེ། ཨ་མ་ཀྱེ། དེ་ཨ་ནེ་བུ་མོ་སྒྲོལ་མ་ཁ་ཅིག་པེན་ཀེག་ཇ་པ་ནིས་པེན་ཀེག་པར་ཊི། ཨ་ནི་གྲོགས་བཏང་ཡོད་རོགས་བྱེད་ངེས་དེ། ཨ་གྲོགས་བཏང་ངེས་དེ་བསྟན་འཛིན་ཆོས་དབྱངས་ལ་ཟ་ཟ་ཟ་ཅོག་ཙེ་ཟ་མ། ཆོས་ཁ་ས་ཡོད་ཞུ། སི་ཊོ་བེ་རི་ཨ་ལེ། ཏེ་ཅེ། ཡེ། ཐེང་ཀིའུ་ཕ། ཁོ་པ། ཨ་ཤ་ཞིམ་པོ་དེ། ཨ་ཤ་ཀུན་གྱི་ཞིམ་པོ་དེ། ཨ་ཕ་དེ་འདྲ་ག་རེ་ཟ་ཡི། ཝ་ནི་ལ། ཧོར་མ་ག་རེ། ཅེས་གོ། ཨ་མ་ཁྱོད་ཚོ་ལ་ཁོ་ཚོ་ཡི། ཨོ་སེ་ཅོ་ཅོ་ལ་ཆེ་ཤི། ཨོ་སེ་ཅོ་ཅོ་ལ། ཨོ་སེ་ཅོ་ཨོ་སེ་ཆེ་ཤི། དེ་ཆེ་ཡ་ལ་ཨ་མ། ཨ་མ་མྱངས་སོ་ཨ་སྐད་སི་ཀི། ཨ་ཤ་ཟམ་པ་དེ་གང་ལ་འགྲོ། ཨ་ཤ། དེ་ཟམ་པ་གང་འགྲོ་ཙང་། ཨ་ཧ། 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 འགྲོ་སིམ་སིམ་འགྲོ། སིམ་སིམ། ཨ་ཕ་ག་འགྲོ་ཡོད། ཨ་མ་སྙིང་རྗེ་ལ། ཨ་ནི་ཟ་ཡོད། ག་རེ་ཟ་ཡོད་རེད། ཨོ་སི་ཏ། ཨོ་སི་ཏ་ཞིམ་ནི་ཟ་མི་ཟ་གི་ག་རེ་ཟ་ཡོད་ད་ཡིན་ད་ཡིན་ཤི་ཅ། ཟ་ལ་བ། དེ་ག་ལེ་མོན་རྒྱག་རྩི་བླུགས་འགྲོ་ཡོད། ཁ་ལག་མ་རེད་ཤག་ས་ས། མོ་འདྲ་མ་བྱེད། Six bathroom, five car garage. ང་ཚོ་དེ་ཨ་ནེ་ལྷ་སྒྲོན་དེ་རིང་ང་ཚོ་ནང་སླེབས་རེད། ནི་ཨ་ནེ་ང་ཚོ་ཛུ་ལ་འགྲོ་རེད་དེ། ཨ་ཤུ་བྱས། རྨོ་མོ་ཚེ་རིང་བྱས། ཨ་མ་སྙིང་རྗེ་ཤོས་དེ་འདི་ག་ཁྱོད་ཚོ། ང་ཚོ་དེ་ཊི་ཀ་ཏོག་སོ་ལས་ས་དེ་ཊི་ཀ་ཏོག་ཡིན་ད་དེ་ད། དེ་བསྟན་འཛིན་ཆོས་དབྱངས། ཨོ་སེ། 3030. ད་ང་ཚོ་དེ་ནང་ལོགས་འཛུལ་ཚར་བ་འཛུལ་ནང་ལོགས། ཕར་ཚུར་རྒྱུག་ཕར་ཚུར་རྒྱུག་ཞོན་ཞོན་ཡ་ཞོན། ཞོན་མིན་པས་ང་ཞོན་ད། ང་ཞོན་ད། ཨ་མ་ཨོ་སེ་རྒྱུག་དེ། ཨ་ནི་པར་རྒྱུག་ས། ཨོ་སེ་དེ་དེ་ཨོ་སེ་དེ་དེ། ཝ་སྙིང་རྗེ་ལ། Cheese. ད་ང་ཚོ་ག་ཅི་པ་ཆེ་ཤོས་དེ་དེ་དེ་ཤ། ཨོ་སེ་མ་མ་ག་འདྲ་ཅིག་ལྟ་ད། ཨ་མ། ཨ་ཤུ་ད་ཁོ་གཉིས་དེ་ཤ་ཨོ་སེ་ཁོ་དེ། Where's the zebra? Teacher, where's the zebra? Teacher, zebra གོ་མ་མ། Teacher. Okay, ready, set. ད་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 ད། ད་ང་ཚོ་ཨ། ད་ང་ཚོ་དེ་ཆུ་ཆུ་ཊེན་ལ་ཞོན་འགྲོ་རེད་ཆེ། དེ་རྨོ་མོ་ཚེ་ཆེ། We go all the way like. Cheese. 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 We gotta go. འགྲོ་འགྲོ་ཡ་གང་འགྲོ། ཨ་ཤུ་ཤུ། ཨོ་གཉིས་པ་དེ་དེ། ཨོ་དེ་རུ་དེ་གཅིག་དེ་དེ་གཅིག་རྒྱབ་དེ་དེ། ཨ་ནི་དེ་ཕ་དེ་ཨ་ནི་དེ། Are we ready, everybody? ཉེ་དེ་དགོས་ཉེ་དེ་དགོས། Here are females. You might think they look a little bit like you remember. Later on in the tour, we'll get to spot some males. And you'll notice two big toes in front. And of course, the ostrich have a very naked, little bit of an adventure. Previously, before human appearance, they may have roamed into ཨ་མ། འདི་བུ་ཡིན་ན་བུ་མོ་ཡིན་ན། But they regularly walk across. For some reason, flies struggle to focus on that pattern. And compared to, say, a horse or a donkey, zebra get there much. སྙིང་རྗེ་ལ་དོ། སྙིང་རྗེ་མོ་འདུག་They tested this by painting horses, recording it. So there you go. Take close note, so you will see they all different stripe patterns. ཨོ་སེ། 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 ཧའི། Very famous for right on top of the giraffe. The little horns are called ossicones. Not see Jesse, he's only got ད་ང་ཚོ་དེ་ ཊེ་རེན་དེ་ཞོན་ཙང་ད་ང་ཚོ་དེ་པིག་ནིག་ཆུང་ཆུང་ཞིག་བཏང་སྟེ་ཀོ་ཧྥི་འགྲོ་ཉེ། སེན་ཝིཆ་འགྲོ་ཉེ་ཡོད་ཅི་ནི། ག་རེ་ཉོས་རང་ཚོས། པ་སི་ཐ་ཉོས་ཤག Pasta, ham and cheese toasty, egg and chorizo roti, coffee, chicken and parsley sandwich, and your chocolate croissant. དེ་དེ་དེ་ཅི་ཀིན་དང་ག་རེ་མེ་ཡོ་ནེ་དང་སི་པི་ནི་ཆི་འགྲོ་ཅི་དུ་ར་ཞིམ་ཏོག་ཏོག་ད། འོ་དེ་ཁྱི་རོ་ཅིག་ཀུ་ཅི། འདི་དང་ཕའི་འདི་ཁྱི་རོ་ཅིག་ཀུ་ཅི་འདི་གཉིས་ཁྱི་འགྲོ་རོ་ཅི་ཧེ་ལི་ཀོབ་ཊར། ད་ས་ཀིན་ད་ཞིམ་ཏོག་ཏོག་ད། འོ་དོ་ཞིམ་ཏོག་ལ་ཡིན་མ་རེད། ཅེ་ཆུ་ནས་འཛུལ་སྟེ་གཉིད་ཐུབ་ད་ཨ་མ་ཆེ་ལ་བ་ཧབ་རེ། ཨ་མ། དེ་སི་དེ་སི་དེ་དེ་སི། དེ་དེ་ས། དེ་མ་རང་ཅག་འཛུལ་སྟེ་མ་གཅིག་དེ་མ་རང་ཅག་འཛུལ། ཅོ་ཅོ་རྒྱ་ཡིན་དུ་དེ། ཨོ་སེ་ཨོ་སེ་ཅོ་ཅོ་རྒྱབ་ལ་ཐུག་ཤོ་དེ་དེ། ཅོ་ཅོ་ས། Help me ས། Help me ས། ཡ། ཅོ་ཅོ་ག་དེ་མ་ཕིན་ས།